ཁ་ཚོད་ཀྱི་བི་ཌིའོ་ཅིག་བསོད་ནམས་རྡོ་རྗེ་དོན་དག་ཅིག་བཟོས་ཡིན་པ། དེ་ནས་ཕོ་གསར་དེ་ག་ས་དེ་ཉམ་ཆུང་ཡིན་ན་བམ་ཆུང་ཡིན་ན་ཅིག་ངས། ད་ཕོ་གསར་ཉམ་ཆུང་བམ་ཆུང་དེ་འདྲས་ང་ལ་ཌི་སི་རེ་སྤེག་མ་བྱེད་ལོ། Yo, what is up? ད་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་བདེ་པོ་བདེ་འཇགས་ཡིན་གྱི་རེད། ད་ད་ལྟ་ཡ་སྐད་ཆ་ཚ་བོ་ཚ་བོ་ཅིག་འགྲོ་བསྡད་ཤག་རོ། ཁ་སང་ངེད་ཀྱིས་ཡ་ལན་བྱོས་རོ། ཅོ་ཅོ་འདི་ག་ལ་ཡ་ལན་བྱེད་དུས་ཨ་ནི་བརྙན་ཐུང་དེ་མར་འཐེན་རོགས་བྱེད་ལབ་འདུག་རོ། ད་ད་ལྟ་བཙན་བྱོལ་བོད་མི་ཇུས་གཏོགས་ཚོགས་པ་ཡོད་ར། ང་ཚོ་ཡུ་ཊུབ་གི་འོང་འདི་ནང་ལོགས་ལ་ཡ་བརྙན་ཐུང་ཚ་བོ་ཚ་བོ་ཅིག་སླེབས་ཤག་ལབ་སོང་ང་ལ་ཡ། ཨ་ནི་བུ་ཡ་རབས་ད་ད་ལབ་སོང་། ཁྱེད་རང་ག་ལ་ཨ་ནི་ཅོ་ཅོ་འདི་གི་ཨ་ཁུ་འདི་གི་ལས་རོ། ཨ་ཁུ་འདི་གི་ཡ་ལན་བྱེད་ཤག་ཨ་ནི་ཁྱོད་རང་ད་ད་ལབ་སོང་། ཨ་ནི་ད་ལན་འདི་ལ་དཔེ་ཨ་ཁུ་ཁོ་རང་དཔེ་རྫིག་པོ་བྱས་ནས་སླེབས་ཤག་ཟེར་རོ། ཨ་ནི་ད་ད་ལྟ་བརྙན་ཐུང་འདི་ནང་ཁོ་རང་ཡང་ཏོག་ཙམ་ཕོ་གསར་ལོ་གཞོན་ད་ཧོ་འདུག་ཟེར་རོ། ཨ་ནི་ཁྱོད་རང་། ཨ་ནི་ངས་དེ་རིང་དེ་བི་ཌིའོ་ཅིག་མ་བཟོ་ན་འགྲིག་མ་སོང་། ཁ་ཚོད་ཀྱི་བི་ཌིའོ་ཅིག་བསོད་ནམས་རྡོ་རྗེ་དོན་དག་ཅིག་བཟོས་ཡིན་པ། དེ་ནས་ཕོ་གསར་དེ་ག་ས་དེ་ཉམ་ཆུང་ཡིན་ན་བམ་ཆུང་ཡིན་ན་ཅིག་ངས། ད་ད་ཕོ་གསར་ཉམ་ཆུང་བམ་ཆུང་དེ་འདྲས་ང་ལ་ཌི་སི་རེ་སྤེག་མ་བྱེད་ལོ། ཡང་ངའི་ཁ་ནས་ཤོར་གྱི་རེད་ད། རྩེད་མོ་ལས་རྩེད་མོ་ལས་སྙིང་རྗེ། བི་ཌིའོ་ཅིག་བཟོས་བཞག་ས་དེ་ང་ད་ཅིག་ལྟ་ཡ་རག་མ་སོང་། ལྡི་ལི་འགྲོ་ཡིན་པ། ཨ་ཁུ་བི་ཛི་རེད་ལ། ཨོ་ད་ཁོ་དེ་ངས་དེ་འདི་པ་ཅིག་ཞིག་ཞུ་ཡིན་ཟེར། ངས་དེ་བི་ཌིའོ་ངས་ཡུ་ཊུབ་ནང་ལ་བཏང་མེད་པ། མི་གཞན་པ་ཅིག་གིས་བཟོས་ཡིན་ཟེར་བ། ཁོ་ལ་གནད་འགག་མི་འདུག་སོ་སོ་ནས་བཟོ། It's okay ཡ། ད་ཡིན་ན། པི་རེང་ལབ་དགོས་རེད། པི་རེང་ཟེར་གྱི་ཡོད་རེད། མགོ་ཚོས་ཟེར། འདི་ལ་པི་རེང་ཟེར། ང་ཨའུ་ཨའུ་ལབ་དེ་ངེད་ཀྱི་དངོས་གནས་མི་ཚེ་ནང་ངས་ཨའུ་ཨའུ་ལབ་ཡོད་མ་རེད། ད་ང་ཡུ་ཊུབ་ནང་སླེབས་ཚར་ན་ཨའུ་ཨའུ་ལབ་ཡོད་མ་རེད། དེ་ཚང་མ་གཏམ་བརྗོད་འཁྲབ་སྐྱོར་ཅིག་རེད། ཤེས་འདྲ་ཅིག་བྱེད་བསྡད་པ། རྗེས་ལ་ད་དུང་ཁོ་རྫུན་མ་འདྲ་བོ་རེད་དོ། ཀ་རྫུན་མ་འདྲ་རེད་དོ་ལོ་སྙིང་རྗེ། འོན་ཏེ་རེད་དོ། དངོས་གནས་ཁོ་རང་ངེད་ཀྱི་པི་རེང་བཟོས་དཀའ་ཡ་དེ་རྒྱུ་མཚན་ད་ག་རེད་དོ། ཁོ་ཚོ་འགྲོ་སྙིང་རྗེ་མགོ་ཚོས་ལོ་ཆེན་པོ་རེད་བ། མགོ་ཚོས་མི་འདུག་བེད་ཁོ་རང་ཨ་ནི་ཁ་ཤས་ཀྱི་སྙིང་རྗེ་རོ། ཨ་ནི་སྙིང་རྗེ་ནི་སབ་སི་ཀ་རའིབ་བྱེད་བྱས་ཞོ། འགྲིག་ཤག Anyways, win for me. ལ་ཁྱེད་མ་ཁོ་ཁོ་ལའིབ་ཇར་ནི་ཅིག་སོ་སོ་ཡུ་ར་ཡ་ད་ཡུ་ཊུབ། ལའིབ་ཇི་ལོ་སྙིང་རྗེ་ལོ། It's okay, I don't care. ཨོ་བིའུ་ར་ཡ་ཅི་ད་རེ་ཅི། It's okay, I don't care. Care that. ང་ལ་ཇུས་གཏོགས་མེད། སྣང་བ་སྐྱིད་མདོག་འདུག་ད་ཡ་འདུག་ལུགས་ལྟ་དུས་ཡ་ང་ཁོ་རང་ངོ་ཤེས་མེད་ད། དངོས་གནས་དངོས་གནས་རེད་ནས་རོ། ལུགས་ལྟ་དུས་སྣང་བ་སྐྱིད་མདོག་འདུག་ཨེ་འདྲའི་བརྙན་ཐུང་བཟོས་ར་ཅིག་ད་རོ། Anyways, ད་ welcome, welcome. ད་ཨོཕ་ལོཌ་གི་དེ་ལ་ལའིབ་ཌི་བེཊ་ལ་ཤོད་ད། ཁོ་ལའིབ་ཌི་བེཊ་དཔེ་གྲོགས་ཆེན་པོ་ད། འོན་ཏེ་ང་འདི་བྱེད་ཀྱི་ཡོད་ད། ཚང་མའི་ཚབ་ཞུས་དེ་རོ། ཨ་ནི་ཁ་ལ་རུ་སྐུ་མགྲོན་ལས་རོ། འདི་དགོས་དོ་ཨ་ནི། གྲོགས་པོ་རེད། འཆམ་པོ་རེད། སློབ་གསོ་རྒྱག་དགོས་རེད། ངས་འདི་ངེད་ཚོ་ལས་འགན་རེད། དེ་ཉན་མ་ཉན་དེ་ཁོ་རང་ལྟ་ཡ་རེད། ཧ་གོ་སོང་། དེ་འདྲ་རེད། དེ་འདྲ། ཨ་ཁུ་ཡང་དངོས་གནས་ཁོ་རང་ཨ་ཁུ་ཡང་རྗེས་མ་ངས་ཅིག་གེ་སི་དངོས་གནས་པོཌ་ཀ་སི་ཆེ་བོ་ཁྱེད་སར་ད། ཨ་ཁུ་ཁྱོད་རང་ཡང་དངོས་གནས་ཁོ་རང་གྲོགས་ཆེན་པོ་ཡོང་སར་ད། ནི་བོམ་པ་འདྲ་ཅིག་དགོས་རེད། ཨ་ཕས་ཚེ་རིང་རྒྱུ་བུ། ཨ་ཕས་ཚེ་རིང་རྒྱུ་བུ། ཨ་ཁུ་ང་གཉིས་རྗེས་ལ་པོཌ་ཀ་སི་མཉམ་དུ་བྱེད་ཡ་འདུག་ལོ། ཐུགས་ཁུར་རྗེས་ལ། བོམ་ག་རེ་ཕ་འདྲ་ཅིག་རེད། ཀིས་ཀ་བོམ་ཕ་འདྲ། ཧམ་གོ་བ་ཏང་ན་ག་རེ་གི་བོམ་ཕ་འདྲ་ཅིག་རེད། ལབ་དང་། བོམ་ཕ་འདྲ་ཆ་དོ་ནི། མ་རེད། ཁྱོད་རང་གི་སྐད་ཆ་བཤད་རྒྱུ་ཉན་བྱེད། ཁྱོད་རང་གི་བཤད་རྒྱུ་རེད་ད། ཁྱོད་རང་བཤད་རྒྱུ་ཉན་བྱེད་བོམ་ཕ་འདྲ་ཆ་དོ། ཨ་ནི་བརྙན་ཐུང་བསུབ་ལབ་བར། ཨ་ནི། ཉིན་མཚན་མེད་བཏང་སྟེ། There's no problem ཡ། ཁྱད་ཡོད་མ་རེད། དེ་དཔེ་ཡག་པོ་དེ། སོ་སོ་ལ་བདག་ཡོད་ན། སོ་སོ་ལ་ནག་དྲི་ཡོད་ན། ཨ་ནི་དེ་ལས་ཅི་ལ་ང་ཚོ་སྤུ་གུ་དེ་ཚོ་ད་ཚོ་ངོ་ཤེས་མ་ཐུབ་པ་གྲོགས་པོ་ཚོ་ལབ་ཡིན་གྱི་རེད། བུ་མོ་ལ་དེ་འདྲ་ལབ། དེ་ཡང་དངོས་གནས་ལ་ས་ཁོ་ར་ལབ་རྒྱུ་དངོས་གནས་རེད་ད། སྤུ་གུ་དེ་ཚོས་བསམ་ན་ཁྱོད་རང་། མ་རེད། ཁོ་ཚོ་ང་ཐོབ་ཤ་བོ་དྲན་གྱི་སོར་དཀོན་མཆོག་གསུམ། དངོས་གནས་ཁོ་ར་ང་ཧ་གོ་མི་འདུག་ད་ཉམས་པ་སླར་གསོ་མ་རེད་འདུག་ར། ངན་པ་སླར་གསོ་རེད་ད། ངན་པ་སླར་གསོ་བྱས་དར་དཀར་དར་དམར་དར་སེར་ག་རུ་གོ་ཅིག་ང་རང་བོད་པ་ཡིན་ཧ་གོ་ཟེར། བོད་པ་ཡིན་པ་སྤོབས་པ་ཡོད། དེ་མིན་ཚང་མ་ཁྱོད་རང་ཚོ་ཡུ་ཊུབ་ནང་འཁྲབ་བསྡད་ད། དངོས་གནས་ཁོ་རང་ང་རང་འགྲོ་ན་ང་རང་དོ་བདག་ལས་ཡོད་ད། ང་སུ་ང་ཅིག་ཚབ་ཞུ་གི་མེད་ད། ཁྱོད་རང་ཚོ་ཧ་གོ་བ་བྱས་ཡ། དཔེ་གྲོགས་ཆེན་པོ་འདུག You're entertaining ཡ། སུ་གང་ཅིག་བོད་པ་བོད་ལ་ཆབ་སྲིད་དང་དེ་འདྲའི་ཕན་ཐོགས་ཡི་སྐད་ཆ་བཤད་ཀྱི་མི་འདུག་ཚང་མ་ཁོ་རང་ཚོ་ཁོ་རང་ཚོ་རེད་ར། Fair play, nothing against it. ཉམ་ཆུང་ཆུང་ཞེ་པོ་ཞིག་འདུག་མཚམས་མཚམས་ལ་ཁྱོད་རྡོབ་བདེ་ཞིག་འདུག་ཉམ་ཆུང་ཆུང་འགྲོ་མ་རེད་ད། དངོས་གནས་ཡིན་ད། ང་རང་ག་རེ་ན་ང་དྲང་པོ་ཡོད་ལབ་མེད། ང་རྫུན་མ་ཡོད་ལབ་མེད་རོ། I'm a mixture of it ལབ། ཡིན་དེ་ཡོང་ད་ཡོང་གི་རེད། དེ་འདྲ་it's okay. འོ་དེ་ཚོ་ཅིག་གོ་ཚོད་བྱེད། ཨ་ནི་དེ་འདྲ་ཅིག་ཡིན། ཨ་ནི་ངས་ད་ལྟ་དེ་ཌི་ལིཊ་ད་ག་ས་ནས་ཌི་ལིཊ་བཏང་ལབ་ཡ་དེ་ཚོ་དང་ཌི་ལིཊ་བྱེད་དུས་ཁྱོད་རང་ཌི་ལིཊ་བྱུང་མ་རེད་ལོ། ཁོ་ཚོ།